ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅི་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་22ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅི་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ད་ཨ་རི་དང་ཨ་ནི་ཨི་རན་ད་ད་ག་ཟེར་དེ། ད་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ག་ཐོན་གི་འདུག་དེ་རེད་སོང་ཙང་ད་དེ་ཡང་དེ་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་གོ་ནི་དེ་རེད། ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ཚེས་21ཡམ་ད་ལྟ་ཁ་སང་ད་ལྟ་གཟའ་ཉི་མ་གི་ཉིན་ཚོ་ལ་ད་ལྟ་སུའུ་ཙེར་ལན་ནང་ལ་ཨ་ནི་ཨ་རི་དེར་ད་ཅིག་སྐུ་ཚབ་དང་ད་ལྟ་ཨི་རན་སྐུ་ཚབ་གཉིས་ཐུག་བྱས་ད་ཅིག་གང་ལྟར་ཁོ་གཉིས་དེ་རེད་དཀའ་ངལ་སྐོར་ལ་ཨ་ནི་གྲོས་བསྡུར་ཅིག་བྱས་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་གྲོས་བསྡུར་བྱས་སོགས་དང་འབྲེལ་བའི་ཐོག་ནས་ད་དེ་རིང་ད་ལྟ་ཚེས་22ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ད་ལྟ་ཇེ་ཌི་ཝན་སི་ངོས་ནས་ཨ་ནི་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་འདི་དང་པོ་དེ་ལ་འདི་ཁ་སང་ཨ་རི་དང་ཨི་རན་གཉིས་བར་ལ་ཁའོ་ད་ཅིག་གྲོས་བསྡུར་བྱས་སོང་བས་དེ་ག་ལ་གང་འཚམ་བས་དེ་ཡག་པོ་ཞིག་འགྲོ་སོང་ཟེར། ད་དེ་ཡང་སྤྱིར་བཏང་ཁ་སང་ཁོ་གཉིས་བར་ལ་གྲོས་བསྡུར་བྱེད་པའི་སྐབས་སུ་སྤྱིར་བཏང་དཀའ་ངལ་དེ་ར་འཕྲད་ད་འཕྲད་སོང་ཟེར། དཔེར་ན་དཀའ་ངལ་འཕྲད་དང་ད་དེ་ད་ཁ་སང་གྲོས་བསྡུར་བྱས་སོང་ནང་ནས་ཨ་ནི་ཨི་རན་ངོས་ནས་ད་ཅིག་ཕྱི་ཤོག་རྒྱག་ག་ཡིན་ན་ཡང་ཁའོ་ད་ཅིག་ཕྱིར་འཐེན་བྱས་དེ་འདྲའི་གང་ལྟར་བས་དཀའ་ངལ་དང་ཉེན་ཁ་དེ་ར་བྱུང་སོང་། དེ་ནས་གང་ལྟར་དེ་འདྲ་བྱུང་མི་ཡོང་ན་གང་ལྟར་ད་མཐའ་མ་དེ་ལ་གང་ལྟར་གྲོས་བསྡུར་ཅིག་བྱེད་ཐུབ་ཡང་བྱེད་ཐུབ་ཡ་ཙམ་མ་ཡིན་པར་གྲོས་བསྡུར་བྱས་ཚོ་ག་ལ་གང་འཚམ་བས་དེ་ཡག་པོ་བཟོ་ར་ཅིག་འགྲོ་ཡོད་པའི་དེ་འདྲའི་སྐོར་རང་བས་གང་ལྟར་གསར་འགོད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཡང་དེ་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ལྟ་ཁ་སང་གི་གྲོས་བསྡུར་བྱས་དང་དེ་གྲོས་བསྡུར་བྱས་ད་དེ་གང་ལྟར་ཡག་པོ་འགྲོ་ཐུབ་པས་ད་དེ་ད་ལྟ་ཡོང་བཞིན་པའི་དེར་ད་ཅིག་ད་ཁོ་གཉིས་བར་ལ་ད་རུང་གྲོས་བསྡུར་མང་པོ་ཞེ་པོ་བྱས་ད་དེ་གྲོས་བསྡུར་མང་པོ་བྱས་སོ་ཁའོ་ད་ཅིག་ཡག་པོ་ཞིག་འགྲོ་ཐུབ་པས་གང་ལ་གང་ལྟར་བས་ད་ཅིག་རྨང་གཞི་བཟོ་ར་བཏིང་ཚར་ཡོད་མ་གང་ལྟར་ད་ཅིག་བས་གང་ལྟར་ད་ལམ་པ་བཟོ་ར་བཏིང་རྒྱུ་འདྲ་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་བས། གསལ་བོ་ཅིག་གང་ལྟར་ཟེར་ཡང་གསལ་བོ་བཟོས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་འདྲ་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ནི་གསལ་བཤད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་དེ་འདྲ་ཨི་རན་ངོས་ནས་ད་ཨ་རི་ལ་ཁས་ལེན་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ང་ཚོ་ག་ཟེར་དེ་དེ་འདྲ་རྡུལ་ཕྲན་མཚོན་ཆ་ཡིན་ན་རེད་མ་གོ་ད་ཅིག་རྡུལ་ཕྲན་གྱི་ལས་གཞི་སོགས་གང་ལ་དེ་འདྲའི་ལྟ་མཁན་དེར་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཡོད། ད་དེ་གི་ཚོགས་པ་དེ་ཨ་ནི་ཨི་རན་ནང་ལ་ད་ཅིག་ཡོང་བཅུག་ཡས་མ་གོ་ཡོང་ཡས་ཙམ་མ་ཡིན་པ་ནི་ཨི་རན་གྱི་རྡུལ་ཕྲན་ལས་གཞི་དང་ད་ཅིག་རྡུལ་ཕྲན་དང་འབྲེལ་བ་ཡོད་རྒྱུ་གང་ལྟར་གནད་དོན་སོགས་གང་ལ་ད་ཅིག་ཉམས་ཞིབ་བྱས་ཡིན་ན་ནི་གང་ལྟར་ད་ཅིག་བརྟག་དཔྱད་བྱས་སོགས་གང་ལ་ནི་ཨི་རན་ངོས་ནས་ད་ཁས་ལེན་སོགས་ར་བྱས་སོང་ར་དེ་འདྲ་གང་ལྟར་ཁོ་རང་པས་གསལ་བསྒྲགས་བྱས་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་བས་དེ་ཁས་ལེན་བྱས་ཏེ་ཨ་ནི་ཨ་རི་འདྲ་བོ་ཆ་མཚོན་པ་ན་ཧང་སང་ཡིན་པ་དེ་དགའ་དགོས་ཡ་ད་ཧང་སང་བས་དེ་ད་དེ་གནད་འགག་ཞེ་པོ་ཅིག་ཆགས་ཀྱི་རེད་ས། དེ་ག་རེ་ཟེར་ན་ད་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ཕེ་གྲོས་བསྡུར་སོགས་བྱེད་སྐབས་སུ་དེའི་སྐབས་སུ་ཨ་རི་གི་ད་ཅིག་སེམས་འཚབ་བྱེད་ས་ཡིན་ན་མིན་ན་ཡང་མ་གང་ལྟར་ཨ་རི་གི་ཆ་རྐྱེན་ཡིན་ན་མིན་ན་དེ་ད་དེ་དེ་འདྲ་མ་འོངས་པ་ཨི་རན་ལ་ནི་རྒྱལ་ཁབ་དེ་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་མི་བཟོ་ཡ་དེ་ཨ་ནི་ཨ་རི་གི་ཆ་རྐྱེན་ཡིན་ན་མིན་ན་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་ཆ་རྐྱེན་ཡོད་པ་ནང་ལྟར་གི་ད་ད་དེའི་ཆར་ཨི་རན་ངོས་ནས་ད་ཅིག་རྒྱལ་སྤྱིའི་ཚོགས་པ་ཁོང་ཚོ་གི་རྡུལ་ཕྲན་ལས་གཞི་དང་ད་ཅིག་གང་ལྟར་རྡུལ་ཕྲན་དང་འབྲེལ་བ་ཡོད་རྒྱུ་གང་ལྟར་ད་གནད་དོན་སྐོར་ལ་བརྟག་དཔྱད་བྱས་ན་རིམ་གང་ལྟར་ཞིབ་འཇུག་བྱས་ཚུལ་ལ་ད་ཅིག་ཁས་ལེན་བྱས་ཏེ་ད་དཔེ་དེ་གོམ་པ་དང་མ་སོང་ནས་ཡག་པོ་ཞེ་པོ་ཅིག་ཡིན་པའི་དེ་འདྲའི་ག་རེ་ཁོ་རང་ཕེ་གསལ་བསྒྲགས་ཅིག་བྱས་བྱས། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ཁ་སང་ད་ཚེས་ག་ཟེར་དེ་21གི་ད་ཨ་རི་དང་ཨི་རན་གཉིས་བར་གྱི་གྲོས་བསྡུར་དེ་ག་ལ་གང་འཚམ་ཡག་པོ་ཞིག་འགྲོ་ཡོད་པའི་དེ་འདྲའི་གནས་སྟངས་རེད་བྱས། ད་ཡིན་ན་ཡང་ཡག་པོ་འགྲོ་ཡིན་པ་ནི་ཡང་དེ་ལ་བརྟེན་བྱས་ད་མ་འོངས་པ་གྲོས་བསྡུར་འགྲོ་ཡ་ཚང་མ་དཔེ་དེ་ཞེ་པོ་ཡག་པོ་འགྲོ་ཡ་དང་ཡང་གང་ལྟར་མ་འོངས་པ་གྲོས་བསྡུར་ཚོ་དཔེ་དེ་ཡང་ཏག་ཏག་ཏག་འགྲོ་གི་ཡོད་ཡང་དེ་འདྲའི་དཔེ་དེ་གཏན་འཁེལ་དེ་འཁེལ་ཡ་མ་རེད་ལ་ཡང་དེ་འདྲའི་ཁོ་རང་དཔེ་གསལ་བོ་བྱས། རྡོག་རྡོག་བཤད་ན་གང་ལྟར་ཁ་སང་གི་གྲོས་བསྡུར་ཡག་པོ་འགྲོ་ཡིན་ན་ཡང་མ་འོངས་པ་ཡང་གང་ལྟར་དཀའ་ངལ་དེ་འཕྲད་སྲིད་རེད་ཟེར། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ཁ་སང་དེ་ཡག་པོ་བྱུང་ན་གང་ལྟར་མ་འོངས་པ་ཡང་གྲོས་བསྡུར་བྱེད་སྐབས་སུ་ད་གཟབ་གཟབ་དེ་འདྲ་བྱེད་དགོས་ཡོད་དེ་འདྲའི་གང་ལྟར་ཁོ་རང་དཔེ་ཡང་གསལ་བོ་ཅིག་ཟེར་བྱས་ནས་དེ་གི་མཉམ་དུ་ད་ཁ་སང་ཨ་རི་དང་ཨི་རན་གཉིས་བར་གྱི་གྲོས་བསྡུར་ཡག་པོ་འགྲོ་ཡོད་པ་དེ་ད་འདི་ད་ཨ་རི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ཁོ་གཉིས་དཀྱིལ་མ་ལ་དེར་བར་འདུམ་རྒྱག་མཁན་གྱི་རྒྱལ་ཁབ་ཁ་ཤས་ཤིག་ཡོད། དཔེར་ན་པ་ཀི་སི་ཐན་རེད། ཨ་ནི་ཀ་ཏར་རེད། ད་ཁོང་ཚོ་སྐུ་ཚབ་ངོས་ནས་གང་ལྟར་ཁ་སང་ཁོ་གཉིས་བར་གྱི་གྲོས་བསྡུར་དེ་ད་ག་ལ་གང་འཚམ་ཡག་པོ་བཟོ་འགྲོ་ཡོད་པའི་དེ་འདྲའི་གང་ལྟར་དཔེ་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ནས་ད་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་བྱེད་སྐབས་སུ་དེའི་སྐབས་སུ་ད་ལྟ་ཨི་རན་ངོས་ནས་ཨ་ནི་ཨ་རི་ལ་ཚུར་ད་ཁས་ལེན་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་རྡུལ་ཕྲན་གྱི་ལས་གཞི་སོགས་ལ་བརྟག་དཔྱད་བྱེད་མཁན་གང་ལྟར་རྒྱལ་སྤྱིའི་ཚོགས་པ་དེ་ཨ་ནི་ཨི་རན་ནང་ལ་བཏང་ཡི་ཁས་ལེན་བྱས། ད་དེ་ཁས་ལེན་བྱས་པ་ནང་ལྟར་གྱི་ཨ་ནི་དེ་གི་ཚབ་ལ་ཨ་རི་གི་ནས་ཕར་ཡང་ཨི་རན་ལ་ད་ཁས་ལེན་བཟོ་རོགས་ཅིག་ག་རེ་ད་བེད་ཡང་དེ་བྱས་བྱས་ད་ལབ་ཡ་མེད། ཡིན་ན་གང་ལྟར་ད་ཁས་ལེན་བྱས་ཀྱི་དེ་འདྲའི་གང་ལྟར་བེད་ རྣམ་པ་འདྲ་བོ་ཅིག་ག་རེ་བསྟན་ཤག་ལབ་ན། ད་དེ་ད་ལྟ་ཨ་རིའི་ངོས་ནས་དེ་ལ་ཨི་རན་གྱི་པེ་ཤ་དང་རྒྱུ་ནོར་མང་པོ་གཞུང་བཞེས་བཏང་། ད་དེ་གཞུང་བཞེས་བཏང་རྒྱུ་ན་ནི་ཨ་ནི་པེ་ཤ་ག་ལ་གང་འཚམ་ཅིག་གློད་གྲོལ་བཏང་ཡིན་དེ་འདྲ་ཡང་ཕར་ཁས་ལེན་སུ་ར་བྱས་ཡོད་གནས་ཚུལ་ཐོན་གྱི་འདུག་བ། ད་ཡང་དེ་ཁས་ལེན་བྱེད་སྟངས་དེ་ཡིན་ན་རེམ་ཁོ་ད་དེ་པེ་ཤ་གློད་སྟངས་ཀྱི་ད་ཅིག་ཕར་འགྲོ་སྟངས་ད་དེ་འགྲོ་སྟངས་ཡང་དེ་གང་ལྟར་ལོགས་ཀ་འདྲ་བོ་རེད། ད་དེ་ལོགས་ཀ་དེ་ག་རེ་རེད་ཤག་ལབ་ན། ད་དེ་ག་སྲིད་ད་གང་ལྟར་སང་ཉིན་གནངས་ཉིན་སོགས་གང་ལྟར་ཨ་རིའི་ངོས་ནས་དེ་འདྲའི་ཁ་ལོ་ད་ཅིག་པེ་ཤ་གློད་ཀྱི་ཡོད་ན་གང་ལྟར་ད་དེ་པེ་ཤ་དེ་གང་ལྟར་ད་ཨི་རན་ཁོ་རང་གིས་བསད་བཞག་ཀྱོག་གི་ད་ཅིག་དྲག་སྤྱོད་ཚོགས་པ་ཡིན་ན་རེད། ཡང་མ་གང་ལྟར་འཇིགས་སྐུལ་རིང་ལུགས་པ་ཁོང་ཚོ་ལག་པ་ལ་གང་ལྟར་ད་མ་སླེབས་པའི་དེ་འདྲའི་གང་ལྟར་ཐབས་ཤེས་བྱས། ད་དེ་ཐབས་ཤེས་དེ་ག་རེ་ཟེར་ན་ནི་ཨ་རིའི་ངོས་ནས་ཨི་རན་ལ་པེ་ཤ་དེ་སྤྲད་ཡོད་ཟེར་ནས་དེ་པེ་ཤ་སོགས་ཨི་རན་གྱིས་བེད་སྤྱོད་བྱས་བྱས་ནི་ཨ་རི་གི་དེར་ད་ཅིག་འབྲུ་རིགས་ཡིན་ན་རེད། ཡང་མ་གང་ལྟར་ཨ་རིའི་ཅ་ལག་ཉོ་གི་དེ་འདྲའི་གང་ལྟར་ཕར་ཡང་ཐབས་ཤེས་ར་དེ་འདྲའི་གང་ལྟར་ཕར་ད་ཅིག་འཆར་གཞི་འདྲ་བོ་ཅིག་བཏིང་བཞག་འོ་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ད་ལྟའི་ཆ་ལ་ཨ་རིའི་ངོས་ནས་ཨི་རན་གྱི་ད་ཅིག་གཞུང་བཞེས་བཏང་རྒྱུ་པེ་ཤ་གློད་སྟངས་དེ་ག་ནས་ཡང་ཁ་སང་མ་དང་མ་འདྲ་བ་ཏིས་ཁའོ་ད་ཅིག་འཆར་གཞི་ཞིག་འགྱུར་བ་བཏང་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཉིན་ཚང་དུ་ཏིས་གནས་ཚུལ་གལ་ཆེ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་སྤྱིར་བཏང་ད་ཁ་སང་ཚེས་21ཉིན་སོགས་ལ་ནི་ཁོ་གཉིས་བར་གྱི་འབྲེལ་གཏུག་དེ་ག་ལ་གང་འཚམ་ཡག་པོ་འགྲོ་ཡ་རེད། དེ་ཡིན་ན་ཡང་གང་ལྟར་ད་རུང་དེ་འདྲ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མཐོ་རིམ་གྱི་མི་གལ་ཆེ་བོ་ཡང་མིན་ན་དམིགས་སུ་བཀར་བྱས་དེ་རེད། སྲིད་འཛིན་ཁྲོམ་གྱི་རྒྱབ་ལོགས་ལ་ད་དེ་འདྲའི་ཐབས་ཇུས་བཏིང་མཁན་དང་ལམ་སྟོན་བྱེད་མཁན་གྱི་མི་དེ་ར་ཡོད་རེད། འོ་ད་ཁོང་ཚོ་ལ་ད་རུང་ཡང་གང་ལྟར་ཕར་དོགས་པ་ཞེ་པོ་ཡོད་མེད་ཡང་མ་ཁོང་ཚོ་ལ་ད་རུང་གང་ལྟར་ཕར་ད་ཅིག་སེམས་འཚབ་ཟེར་འདུག་སེམས་འཚབ་ག་རེ་ཟེར་ད་འདི་གང་ལྟར་ད་འབྲེལ་གཏུག་བྱས་ན་གང་ལྟར་ཨི་རན་གྱིས་ཁས་ལེན་བྱས་པ་ནང་ལྟར་གྱི་ད་ཅིག་ངའི་གནས་ཚུལ་གྱི་ལག་ལེན་བྱས་དང་ལག་བསྟར་བྱས་ཚོ་ཨ་ནི་ཁག་པོ་ཡིན་པའི་དེ་འདྲའི་གང་ལྟར་ཕར་དོགས་འདྲི་ཞེ་པོ་ཡོད་པའི་ཡང་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་ཆ་བཞག་ན། དང་པོ་དེ་ལ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བི་ཡོ་རེད་གཅིག་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རིའི་གསང་བའི་ལས་ཁུངས་ད་ལྟ་CIAགི་ད་འགན་འཁུར་མཁན་གྱི་ད་ལྟ་ད་ཁོ་རང་མིང་དྲན་པ་ཞིག་ཁོ་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕ་གིའི་ནང་ལ་ཡོད་རྒྱུ་གང་ལྟར་འགོ་ཁྲིད་གལ་ཆེ་མང་པོ་ཞེ་པོ་ཅིག་ལ་ད་རུང་ད་དོགས་འདྲི་ཞེ་པོ་བྱས་པའི་དེ་འདྲའི་གང་ལྟར་ཕར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་ཁོང་ཚོ་ལ་དེ་འདྲའི་དོགས་འདྲི་ཡས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་སྲིད་འཛིན་ཁྲོམ་ཁོ་རང་གི་ད་ཅིག་མི་ཉེ་ཤས་ཡང་མིན་ན་གང་ལྟར་སྲིད་འཛིན་ཁྲོམ་ལ་ད་མཚམས་མཚམས་ཁོ་ད་ཅིག་གང་ལྟར་ད་སྲིད་ཇུས་ཚོར་བཏིང་ངེས་དེ་ཚོ་གང་ལ་རོགས་པ་བྱེད་མཁན་དེ་རེད། ད་དེ་ད་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་ཚོགས་མི་དེ་ད་ལིན་སི་གྷི་རམ་ངོས་ནས་ཨ་ནི་དེ་ད་ཁ་སང་དེ་ད་ཚེས་21ཉིན་ཚོ་ལ་ནི་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཚེ་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་འབྲེལ་གཏུག་ཚུར་བྱེད་ཐུབ་པ་དེ་ད་དཔེ་ཡག་པོ་འདྲ་བོ་རེད་ཟེར། ད་ནི་ཡག་པོ་ཡིན་པ་ཡང་གང་ལྟར་དེ་འབྲེལ་གཏུག་དེ་ལམ་ནས་དཀའ་ངལ་སེལ་དེ་འདྲའི་ཁོས་གང་ལྟར་རེ་བ་དེ་གས་རྒྱག་གི་མེད། དེ་ཙམ་མ་ཡིན་པ་འབྲེལ་གཏུག་ལམ་ནས་དཀའ་ངལ་སེལ་ད་ལྟ་ཚེ་ལ་དཀའ་ངལ་སེལ་ཐུབ་པ་ལ་ནི་ཁོ་རང་དཔེ་དེ་ཡིད་ཆེས་དེ་གས་མེད་ཟེར། དེ་ལ་ལྡོག་སྟེ་གང་ལྟར་ད་ཅིག་འབྲེལ་གཏུག་བྱེད་ག་བྱས་པ་ན་འབྲེལ་གཏུག་དེ་མཐའ་མ་གང་ལྟར་ལམ་ལྷོང་ཡོང་གི་མ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་དཔེ་གསལ་བོ་བཟོས། ཨ་ནི་དེ་འདྲའི་གསལ་བོ་བཟོས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་གལ་སྲིད་ད་འབྲེལ་གཏུག་དེ་ལམ་ལྷོང་སུ་ར་མ་བྱུང་ཡིན་ན་རེད། ཡང་མ་གང་ལྟར་ཨི་རན་གྱིས་ནི་ཨ་ནི་ཨ་རིའི་བསམ་པ་ནང་ལྟར་ཅིག་མ་བྱས་པ་ནི་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་དེ་དྲག་པོ་བེད་སྤྱོད་བྱས་རྗེས་ཨ་ནི་ཚུར་ལེན་གྱི་རེད། ཚུར་ཟ་ཡི་རེད། ཨ་ནི་དེ་ཟ་ཡ་ཙམ་མ་ཡིན་པ་ནི་དེ་ནས་བཟུང་བྱས་ཨ་ནི་དེའི་མཚོ་ལམ་བརྒྱུད་ནས་འགྲོ་མཁན་གྱི་ད་ཅིག་སྣུམ་དང་ཅ་ལག་དབོར་མཁན་གྲུ་གཟིངས་ཚང་མ་ཚང་ནས་ཨ་ནི་ཨ་རིའི་གང་ལྟར་པེ་ཤ་བསྡུ་རེད། ཨ་ནི་པེ་ཤ་བསྡུ་ཡ་ཙམ་མ་ཡིན་པ་ཨ་ནི་ཨ་རི་གི་དེ་འདྲ་བྱེད་སྟངས་སུ་བ་ལ་ཡང་རྒྱལ་ཁབ་གཞན་མ་སུ་ནས་ཅིག་ཚུར་ག་ལོ་ད་ཅིག་དཀའ་ངལ་སྤྲད་སོང་ཚུར་གང་ལྟར་ད་ཅིག་ཁ་གཏད་སུ་ལ་བཅག་ཡ་ཐབས་ཤེས་བྱས་ན་དེའི་སྐབས་སུ་ཨ་རི་གི་རྦད་དེ་རྩ་མེད་ཁོ་རང་བཟོ་གི་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་ཕར་ཉེན་བརྡ་འདྲ་བོ་ཅིག་བཏང་ཤག་ཨ་ནི་དམིགས་སུ་བཀར་བྱས་ཁོ་རང་དེ་འདྲའི་གང་ལྟར་སྐད་ཆ་དེ་མ་བཤད་མཁན་ལ་ཨ་ནི་ཁོ་རང་ངོས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཅིག་ཐུག་བྱས་ད་ཨ་ནི་ཨ་རི་དང་ཨི་རན་གྱི་གང་ལྟར་དཀའ་ངལ་སྐོར་ལ་གྲོས་བསྡུར་བྱས་ཡོད་པའི་དེ་འདྲའི་ཁོ་རང་གིས་གསལ་བསྒྲགས་བྱས་འདུག་དཔེར་ན་ཆ་བཞག་ན་ཁོ་རང་གིས་གསལ་བོ་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གལ་སྲིད་ད་ལྟ་ཚེ་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་སུ་ཡག་པོ་མ་འགྲོ་བ་ན་ཨ་ནི་དེའི་སྐབས་སུ་ད་དེ་གི་ཚབ་ལ་ད་སྲིད་འཛིན་ཁྲོམ་གྱིས་ཡང་ཕར་ཁ་ལོ་ད་ཅིག་ཐག་གཅོད་གཞན་མ་ག་རེ་ག་རེ་བྱས་ཡིན་མིན་ཚང་མ་ད་ལྟའི་ཆར་རྦད་དེ་གྲ་སྒྲིག་གཙང་མ་སེམས་ཅན་བྱས་ཚར་བཞག་སོང་། འོ་དེ་འདྲ་སོང་ཙང་ད་གྲོས་བསྡུར་མ་འགྲོ་ན་གང་ལྟར་ཞེ་པོ་ཅིག་ཞེད་སྣང་ཚ་བོ་བྱས་ཡིན་པའི་དེ་འདྲ་ཡང་ཁོ་རང་ཕར་ད་རྣམ་འགྱུར་འདྲ་བོ་ཅིག་བསྟན་ཤག་དེ་ཕྱི་ད་དེ་ཉིད་དུ་ཡང་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་ད་ཁ་སང་དེ་ད་ཚེས་ག་ཚོད་དེ་21ཉིན་ཚོ་ལ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེ་ར་ཨ་རིའི་གཞུང་ཚབ་དེ་ད་མའིག་ཝོལ་ཚི་ངོས་ནས་ཡང་གསལ་བོ་འདྲ་བོ་ཅིག་ག་རེ་ཟེར་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རིའི་ངོས་ནས་ཨི་རན་མཉམ་དུ་གྲོས་བསྡུར་བྱས་ཡིན་ན་རེད། ཡང་མ་གང་ལྟར་ཨི་རན་མཉམ་དུ་གྲོས་ཆོད་བཞག་ཡ་ཚོ་སྒང་ལ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་གྲོས་ཚོགས་ཚོགས་མི་ཡིན་ན་རེད། ཡང་མིན་ན་གང་ལྟར་ད་གང་ལྟར་མཐོ་རིམ་མི་གལ་ཆེ་ག་ལ་གང་འཚམ་ངོས་ནས་དེ་ཚོ་སྒང་ལ་སྐྱོན་བརྗོད་ཞེ་པོ་ཞིག་སྐྱོན་བརྗོད་ག་རེ་བྱས་ལབ་ན། ད་དེ་རྦད་དེ་སྐད་ཆ་ཐད་ཀར་ཤོད་ན་ཇབ་ཚང་མ་བཀྱག་ཞིག་ད་གང་ལྟར་ད་ལས་ད་ལྟ་གྲོས་བསྡུར་བྱས་དང་གྲོས་ཆོད་བཞག་ན་རྦད་དེ་གྱོང་རག་མཁན་དང་གང་ལྟར་ཕ་གི་ནང་ད་ཕམ་ཁ་འཁུར་མཁན་དེ་ཨ་རི་རེད་ཤག་ལབ་ནས་དེ་འདྲའི་གང་ལྟར་ཕར་སྐྱོན་བརྗོད་ཞེ་པོ་བྱས་འདུག་ད་དེ་གང་ལྟར་སྐྱོན་བརྗོད་བྱས་སོང་ལ་ནི་ཁོ་རང་གིས་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་སྤྱིར་བཏང་དེ་ལ་ད་ལྟ་དེ་ལ་ནི་ཨ་རིའི་ངོས་ནས་ཨི་རན་གྱི་འགོ་ཁྲིད་ཚོ་མཉམ་དུ་གྲོས་བསྡུར་བྱས་དང་གྲོས་ཆོད་བྱས་སྐབས་སུ་ཧ་དང་ཚང་མ་ཚང་ཆ་ཧ་གོ་ཡོད། ག་རེ་ཧ་གོ་ཡོད་ལབ་ན། ཨ་ནི་ཨི་རན་གྱི་མི་ཚོ་ག་ལ་གང་འཚམ་རྦད་དེ་གཡོ་སྒྱུ་ཆེ་བོ་ཡིན་ན་རེད། ཡང་ག་ལ་གང་འཚམ་རྦད་དེ་ཞེད་སྣང་ཚ་བོ་ཡིན་པ། ཡང་མ་གང་ལྟར་ཁོ་ཚོ་ག་ཚོད་སྤྱང་པོ་ཡོད་པ་དེ་ང་ཚོས་ཧ་གོ་གི་ཡོད། ད་ཡིན་ན་ད་ལྟ་ཚེ་ལ་ནི་ཨ་རིའི་ངོས་ནས་ཨི་རན་མཉམ་དུ་དེ་འདྲ་གི་ གྲོས་གཞི་བཞག་ཡ་དང་གྲོས་བསྡུར་བྱེད་ཀྱི་གང་ལྟར་བས་ད་དེ་གནད་འགག་འདྲ་བོ་དེ་ད་གང་ལྟར་འདི་ཨ་རིའི་ངོས་ནས་དངོས་གནས་ཚུལ་ལ་གཞིགས་བྱས་ཨ་ནི་གོམ་པ་ཞིག་རྒྱག་གི་ཡོད། ད་དེ་མ་གཏོགས་པས་དེ་ལྐུགས་པ་ཨུ་ཚུགས་འདྲ་བྱས་ནས་འདྲ་མ་འདྲ་བྱས་ན་གང་ལྟར་ཕྱོགས་མང་པོ་ལ་གྱོང་ཡ་རེད། སོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་ཚུལ་ལ་ཨ་ནི་ཨ་རིའི་ངོས་ནས་ཨི་རན་མཉམ་དུ་གྲོས་བསྡུར་བྱས་དང་གྲོས་གཞི་བཞག་ཡ་ཚང་མ་གང་ལྟར་དངོས་གནས་ཚུལ་རང་ཅིག་ལ་གཞི་བཞག་བྱས་བྱེད་ཀྱི་ཡོད། དེ་འདྲའི་ཁོ་རང་པས་ཡང་གསལ་བོ་འདྲ་བོ་ཅིག་གསལ། དེ་བཞིན་ད་དེ་མཉམ་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་ད་ཁ་སང་དེ་ད་ཚེས་ཁ་ཟེར་དེ་22ཚོ་ལ་ནི་ཨི་རན་གསར་བརྗེ་དམག་དཔུང་ངོས་ནས་ཨ་ནི་ཨི་རན་འགྲམ་ཚོ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་དེ་སྒོ་ནི་ཡང་སྒོ་བརྒྱབ་རོགས། དེ་འདྲ་སོང་ཙང་ཨ་ནི་ད་དེ་ག་ལོ་ཁ་དེ་སྒོ་བརྒྱབ་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨི་རན་ལ་ཕར་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་གལ་སྲིད་ཨི་རན་ངོས་ནས་མུ་མཐུད་དེ་གང་ལྟར་སྒོ་ར་རྒྱག་ག་ཆགས་ན་དེའི་སྐབས་སུ་ཨི་རན་ལ་ནི་རྒྱལ་ཁབ་ཁོ་རང་རྦད་དེ་རྩ་མེད་བཟོ་ཡ་གང་ཡང་མ་གང་ལྟར་རྒྱལ་ཁབ་ཁོ་རང་མེད་པ་བཟོ་ཡ་ཡིན་མིན་དེ་འདྲའི་གང་ལྟར་ཕར་ཉེན་བརྡ་ཅིག་བཏང་ཤག་ཨ་ནི་དེ་གི་མཉམ་དུ་ད་དེ་ད་དུང་དེ་ལྟར་མཚོ་ལམ་བཀག་ཡ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་ལྟར་ཁ་སང་ཚེས་21ཉིན་ཚོ་ལ་ཨ་ནི་འཇར་མ་ནི་གི་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་སྐྱོན་བརྗོད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ཨི་རན་གསར་བརྗེ་དམག་དཔུང་ངོས་ནས་ཨ་ནི་རྒྱལ་སྤྱིའི་མཚོ་ལམ་དེ་སྒོ་རྒྱག་ག་ཡི་ཁ་ད་ཅིག་ཐུག་ས་གཙོ་བོ་དེ་སྲིད་འཛིན་ཁྲོམ་ལ་ཐུག་གི་ཡོད་རེད། དེ་ཚོ་བྱས་ན་གང་ལྟར་དེ་གང་ལྟར་ནོར་འཁྲུལ་བཟོ་མཁན་ཚང་མ་སྲིད་འཛིན་ཁྲོམ་རེད་སོ། དེ་འདྲ་སོང་ཙང་གང་ལྟར་དེ་ཚོ་གང་ལྟར་ཁ་དཀའ་ངལ་བཟོ་མཁན་ཚང་མ་ཁྲོམ་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་བས་ཡང་སྐྱོན་བརྗོད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་འདྲ་ཁ་སང་ཚེས་ཁ་ཟེར་དེ་20ཉིན་ཚོ་ལ་21ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ལྟ་ཨི་རན་གྱི་ད་རྒྱལ་སྤྱིའི་མཚོ་ལམ་སྒོ་རྒྱག་ཡ་སོགས་དང་འབྲེལ་བའི་ཐོག་ནས་ཉེན་བརྡ་བཏང་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་ལྟ་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་ད་ལྟ་ཨི་རན་ངོས་ནས་ནི་ལེ་བྷ་ནན་ནང་ལ་ཡོད་རྒྱུ་ནི་དམག་མི་ཚོགས་པ་ཧེ་སི་བྷོ་ལ་ལ་གང་ལྟར་ད་རོགས་པ་བྱེད་རོགས། ད་འདི་གང་ལྟར་རོགས་པ་བྱས་ཚོ་མཚམས་མ་བཞག་ཡིན་ན་རེམ་གང་ལྟར་མུ་མཐུད་གང་ལྟར་ཕེབས་ད་རོགས་པ་རོགས་བྱས་བྱས་ནི་ཁོང་ཚོ་ཨི་ཟི་རལ་ལ་དཀའ་ངལ་བཟོ་ར་ཞེ་པོ་སྤྲད་ན་ནི་དེའི་སྐབས་སུ་ཨ་རིའི་ངོས་ནས་ཕར་ཨི་རན་ལ་ཡང་བསྐྱར་དྲག་རྒོལ་ཞེ་པོ་བྱས་ཡིན་པའི་དེ་འདྲའི་ཉེན་བརྡ་ཅིག་བཏང་བྱས། འོ་ད་འདི་དེ་ལྟར་ཉེན་བརྡ་བཏང་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཨི་རན་གྲོས་ཚོགས་ཚོགས་གཙོ་ངོས་ནས་ཨ་རི་ལ་ཚུར་ཉེན་བརྡ་ཁ་ཐག་ཆོད། ད་འདི་གང་ལྟར་ད་ལྟ་ཟེར་ལ་ནི། ཨ་རིའི་མཐོ་རིམ་འགོ་ཁྲིད་ཚོའི་ངོས་ནས་དེ་འདྲའི་ག་ད་ཉེན་བརྡ་བཏང་ཡིན་སྐབས་སུ་ཨ་ནི་སོ་སོ་གི་སྐད་ཆ་ག་རེ་བཤད་ཡང་མ་སོ་སོ་གི་ཚིག་ཕར་ག་རེ་བེད་སྤྱོད་བྱས་སུ་གང་ལ་གཟབ་གཟབ་བྱེད་དགོས། ག་ཚོད་དེ་རྦད་དེ་འདྲ་མ་འདྲ་འདྲ་འདྲ་ཞེ་པོ་ལབ་བསྡད་ན་ནི་ཨི་རན་རྦད་དེ་ཁ་འོ་ད་དམག་མི་ངོས་ནས་རྦད་དེ་གང་ལྟར་ད་ཅིག་ཕར་ཁས་ལེན་ཡིན་ན་ཡང་མ་ག་ད་ཕར་ལན་སྤྲད་གྲ་སྒྲིག་ཡིན་པའི་དེ་འདྲའི་ཁོ་རང་བས། ཉེན་བརྡ་ནི་དེ་ཙམ་མ་ཡིན། དཔེར་ན་འདི་ག་རེ་ཟེར་དེ་སྲིད་འཛིན་ཁྲོམ་གྱི་ཉེན་བརྡ་བཏང་ཚོ་ཧང་སང་ཡ་དེར་གལ་ཡོད་མ་རེད། གལ་སྲིད་ཁོང་དེ་སྲིད་འཛིན་ཁྲོམ་གྱི་ཉེན་བརྡ་བཏང་ནང་ལྟར་གྱི་ད་དེ་འདྲ་བོ་ཅིག་བྱེད་ཐུབ་ཀྱི་ཡོད་ན་ཨ་ནི་ག་རེ་བྱས་ནས་ད་ལྟ་ཚེ་ལ་ཨ་ནི་ཨ་རི་རྦད་དེ་འུ་ཚུགས་ཐུག་བྱས་ཨི་རན་མཉམ་དུ་གྲོས་བསྡུར་བྱས་དང་གྲོས་གཞི་དེར་བཞག་གི་ཡོད་རེད་ཟེར། ཨ་ནི་གལ་སྲིད་རྦད་དེ་ཉེན་བརྡ་བཏང་ང་དང་ཅིག་བྱེད་ཐུབ་ཡོད་ན་ཨ་ནི་དེ་བྱས་ནས་འགྲིག་གི་རེད་ལ་ཨ་ནི་དེ་འདྲའི་གང་ལྟར་ཁོའི་བས་རྫིག་པོ་བཟོ་འདྲ་ཅིག་བཤད། དེ་བཞིན་ད་དེ་ཉིན་ལོ་ནི་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་ད་ལྟ་ཚེས་22ཉིན་ཚོ་ལ་ཨ་ནི་ཨི་རན་སྲིད་འཛིན་ངོས་ནས་ཡང་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་སྤྱིར་བཏང་ད་ལྟ་ཚེ་ལ་ཨ་ནི་ཨ་རི་གི་ཆ་རྐྱེན་བསྟན་པ་ནང་ལྟར་གྱི་ཨ་ནི་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་ལ་ནི་རྩ་བ་ཉིད་ནས་བཟོ་ཡ་མིན་པ་ཡང་མ་ན་གང་ལྟར་ཅིག་རྡུལ་ཕྲན་མཚོན་ཆ་མ་བཟོ་དེ་འདྲའི་གང་ལྟར་ཁས་ལེན་ཡིག་ཆ་དང་ག་རེ་མོ་ག་རེ་བྱུང་ན་ག་རེ་བཞག་དགོས་བྱུང་ན་བཞག་གི་ཡིན། ད་ཡིན་ན་ཡང་རྡུལ་ཕྲན་དང་འབྲེལ་བ་རྒྱུ་གང་ལྟར་རྫས་ཅིག་བསགས་ཡ་འདུག་ད་དེ་རྫས་བསགས་ཡ་ཚོ་ཨི་རན་གྱི་རྩ་བ་ཉིད་ནས་ཀླད་སྟོང་བྱེད་ཀྱི་མ་རེད། ག་རེ་ཟེར་ན་དེ་གི་རྫས་བསགས་ཡ་དེ་ཁོ་མཚོན་ཆ་གི་ཅིག་ཁོ་གནད་དོན་ཙམ་ཅིག་མ་ཡིན་པ། ད་དེ་རྫས་བསགས་ཡ་དེ་ཁོ་དཔལ་འབྱོར་དང་གློག་དང་འབྲེལ་བ་རྒྱུ་གང་ལྟར་དེ་བེད་སྤྱོད་ཡག་པོ་བཏང་ན་དེ་ཡང་ཞེ་པོ་ཅིག་བེད་སྤྱོད་འདུག་བ། ཨ་ནི་དེ་བེད་སྤྱོད་ཡོད་པ་ལ་བརྟེན་བྱས་གང་ལྟར་ད་ལྟ་འཛམ་གླིང་ནང་ལ་རྒྱུ་རྒྱལ་ཁབ་མང་ཆེ་བས་དེ་བེད་སྤྱོད་བྱེད་ཀྱི་རེད། འོ་དེ་འདྲ་སོང་ཙང་ནི་རྒྱལ་ཁབ་གཞན་པ་ལ་དེ་བེད་སྤྱོད་བྱེད་ཐོབ་ཐང་ཡོད་ཀྱི་ཡོད་ལ་ང་ཚོ་ཨི་རན་ལ་ག་རེ་བྱས་ནས་ཡོད་མ་རེད་ཟེར། འོ་དེ་འདྲའི་གང་ལྟར་གནད་འགག་དེ་ལ་གཞིགས་བྱས་ནི་དེ་རྩ་བ་ནས་ཀླད་སྟོང་བྱེད་ཐུབ་ཀྱི་མེད་པ་ཡང་དེ་འདྲའི་གང་ལྟར་བས། གསལ་བོ་རེད་ཞེས་བྱ་བ། ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་སོགས་ཇི་ག་བྱས་པ་ཡིན་ན་ཡང་གང་ལྟར་ག་རེ་ཟེར་དེ་ད་ཅིག་གྲོས་བསྡུར་བྱས་ཚུལ་གྱི་ཁྲིད་ནི་གང་ལྟར་དཀའ་ངལ་ཅིག་སེལ་ཁག་པོ་ག་རེ་ཟེར། ད་དེ་གང་ལྟར་ཁོ་གཉིས་ཀྱི་ད་རྙོག་དྲ་ལྟེ་བ་སུ་གང་ལ་སླེབས་སྐབས་སུ་ད་རུང་གང་ལྟར་ཕྱོགས་གཉིས་ཀྱི་ལས་སླ་བོ་ལ་ཅིག་ཀླད་སྟོང་བྱས་འདྲ་བོ་དང་ཕྱིར་བཤོལ་དེར་རྒྱག་གི་མི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་དཀའ་ངལ་སེལ་ཏིས་ད་ཁག་པོ་འདྲ་བོ་ཅིག་ཆགས་ད་ཆགས། དེ་བཞིན་ད་དེ་ཉིད་ལ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཚེ་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཡག་པོ་ཞིག་མ་འགྲོ་བའི་གནད་འགག་ཐུག་ས་གཙོ་བོ་ཅིག་ད་དེ་ག་རེ་ཟེར་དེ་ད་ལྟ་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་ཀྱི་རྙོག་དྲ་དེ་ལ་བརྟེན་བྱས་གྲོས་བསྡུར་དེ་བྱེད་ཐུབ་ཀྱི་མི་འདུག་འོ་དེ་འདྲ་སོང་ཙང་ད་སྤྱིར་བཏང་ཨི་ཟི་རལ་ངོས་ནས་ཧེ་སི་བྷོ་ལ་ལ་བཙན་འཛུལ་བྱས་ཡིན་ན་རེད། ཡང་མ་གོ་ཁ་ཟེར་དེ་ཧེ་སི་བྷོ་ལ་མཉམ་དུ་དམག་རྒྱག་ཡ་དང་ཡང་མ་གོ་ད་ལེ་བྷ་ནན་ལ་བཙན་འཛུལ་བྱས་དུས་ཅིག་མཚམས་བཞག་གི་རེད་རོ། ད་ཡིན་ན་དེ་ཚོ་གང་ལྟར་ཨི་ཟི་རལ་གྱི་རྩ་བ་ཉིད་ནས་མཚམས་བཞག་གི་མེད་པ་ཡང་དེ་འདྲའི་གང་ལྟར་བས། ད་གསལ་བཤད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཉིན་མཐའ་མ་སོང་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་སོང་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་ནག་ཕྱི་སྲིད་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ། ད་དེ་དང་པོ་དེ་ལ་རྒྱ་ནག་གི་ནས་ག་ད་ཁོ་གཉིས་གྲོས་བསྡུར་བྱས་སོང་ལ་ཨ་ནི་རྦད་དེ་ཁ་ལོ་ད་ཅིག་འབྲས་བུ་སོ་རེ་ཐོན་གྱི་རེ་བ་རྒྱག་གི་ཡིན་ཟེར། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕྱོགས་གཉིས་ཆ་ངོས་ནས་གྲོས་ཆོད་བཞག་ནང་ལྟར་གྱི་གང་ལྟར་གྲོས་ཆོད་ནང་ལ་ཡོད་དོན་ཚན་ཚོ་ལ་བརྩི་བཀུར་བྱེད་ཐུབ་པའི་དེ་འདྲའི་རེ་བ་ཞིག་རྒྱག་གི་ཡིན་ལབ་ནས་དེ་འདྲའི་གསལ་བཤད། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་རིང་དེ་འདྲ་ ཚེས་22ཉིན་སུ་ལ་ནི་རྒྱ་ནག་གི་ཕྱི་སྲིད་བཀའ་བློན་ཝང་དབྱི་དེ་ཚུར་ད་ལྟ་རྒྱ་གར་ནང་ཅིག་སླེབས་འདུག་རྒྱ་གར་ནང་ཡོང་དགོས་དེ་དེ་རིང་དུ་ད་རྒྱ་གར་ནང་ལ་ད་བྷི་རིག་སི་ལབ་མཁན་ཚོགས་པ་དེ་གི་ཚོགས་འདུ་ཚོགས་དེར་སོང་། ད་འདི་ད་ལྟ་ཚོགས་འདུ་ཚོགས་པ་དེ་དང་འབྲེལ་བའི་གང་ལྟར་ཟུར་དུ་ད་ལྟ་ཡང་ཕྱི་སྲིད་བཀའ་བློན་ཝང་དབྱི་དང་ནི་ཨི་རན་གྱི་ཁ་བོ་ད་ཅིག་གང་ལྟར་མཐོ་རིམ་འགོ་ཁྲིད་འདྲ་ཅིག་ཐུག་བྱས་ད་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་ཚོ་ལ་གྲོས་བསྡུར་བྱས་ཙམ་མ་ཡིན་པ་དེ་ཚོ་སྒང་ལ་ནི་ཡང་དེ་ཚོ་དང་འབྲེལ་བའི་ཐོག་ནས་རྒྱ་ནག་གི་ནས་ཡང་གསལ་བོ་འདྲ་ཅིག་ག་རེ་བྱས་ལབ་ན། ད་འདི་གང་ལྟར་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ག་རེ་མོ་ག་རེ་བྱས་ན་དེའི་སྐབས་སུ་གང་ལྟར་ད་རྒྱ་ནག་ངོས་ནས་ག་དུས་ན་ཨི་རན་ལབ་མཁན་གྱི་ད་རང་བཙན་གྱི་གནས་བབ་དང་རང་བཙན་གྱི་ས་ཆ་རང་བཙན་གྱི་རྒྱལ་ཁབ་དེ་ལ་གང་ལྟར་བརྩི་བཀུར་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཡང་ཕན་ཁ་ལོ་ད་ཡང་གསལ་བཤད་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན། ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཚར་ནས་ཚང་མས་ཅིག་གཟིགས་རོགས་བྱེད་རོགས། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།